གཏན་ནས་མེད་ནི། ད་དེ་མོ་ཟེར་ཟེར་གི་ཡ། ཨ་ནི་དྲ་ད་གཉིས་ཀ་ཕྱུག་པོ་ཡིན་ནར་གོ། ད་འདི་གཉིས་ཀ་རང་ང་སོང་འབྲུ་ཁུར་རོ་འབྲུ་100་འོ་ནར། དེ་ཧ་ཅིག་གི་ལུག་ཁུར་རོ་400 500་ཟིག་འོ་ནར། ཨ་རེ་དྲ་ད་གཉིས་ཀ་ཅིག་ནང་ནམ་ར་དེ་ཧ་ཅིག་གི་གཉིས་ཀ་གོན་པ་ལ་སོགས་པ་ཐམས་ཅད་གོ་ད། ད་ངས་སྔོན་ཆད་གི་ད་འགྱུར་དྲ་མེད་ལ་གཉིས་ཀ་དེ་གི་ད་བཏང་འོ་ནར། ད་བཏང་ཡོད་ནར། ད་གཉིས་ཀ་ར་ད་ཉིན་དཀར་དེ་ད་གཉིས་ཀའི་ཅིག་སོགས་ར་དེ་མོ་ད་ར་བཏང་ནི། ད་གཅིག་ནོར་རྫི་ཡིན་ནི་ན་གཅིག་ལུག་རྫི་ཡིན་ནི་ད་ཁིར་གི་ནོར་ལུག་གཉིས་ཀ་བལྟས་ནི་ན། དེ་མོ་དེ་ཡི་ད་བཏང་ཧ་ར་ཧ་བཏང་ཡི་ཟ་ད་གཉིས་ཀའི་སྒང་ཁ་ནི་ད་ཅིག་མ་ཟུག་ཟུག་ཧྲི་རི་ད་གཉིས་ཀའི་དེ་གི། ད་ཨ་གཉིས་ཀ་ཕྱུག་པོ་ད་དེ་མོ་ཟེར་དེ་བོ་ནང་ནས་ར་ཨ་གཉིས་ཀ་ཕྱུག་གི་ཟེར་གོ་ན་དྲ་ར། ད་ན་ཨ་གཉིས་ཀ་གོན་རྒྱུ་དགའ་ཟིག་ར་ད་གོན་རྒྱུ་ཟིག་གང་ན་ཧུ་ཅི། མེད་གི། ད་ཨ་གཉིས་ཀ་རྒྱུན་པར་དུ་འདུག་གི་ད་དེ་ད་ཚོ་ཨ་གཉིས་ཀའི་ཅིག་ཁ་བཞུགས་ཟིག་ག་འདི་མོ་མང་ང་ཟིག་ཡོད་དེ་ར་ཨ་གཉིས་ཀ་བཟོ་ཐུབ་གི་ར་ཅང་མི་ཐུབ་གི། ད་ཟོག་རྫི་དེ་དག་གོ་དེ་ར། ཁ་རེ་ག་ད་ཨ་གཉིས་ཀ་ར་ཟོག་རྫི་ཟིག་ཡོད་ཀྱི་ན་ད་འགྲིག་གི་ར་ར། ད་ཨ་གཉིས་ཀའི་དེ་མོ་ད་ཁ་བརྡ་ཡིན་ཟིག་ཁ་བརྡ་ཡིན་ནོ་ཟིག་ནས་རྒན་མོ་གི་བཤད་རྒྱུ་ཨ་ར་ཨ་གཉིས་ཀ་ཟོག་རྫི་ར་དེ་མོ་ད་གོ་ན། ཨ་ཁུ་ནབ་ཅི་འདིར་ག་འདི་ལྟ་བ་གི་ཅང་གཉིས་བཏང་རི་ད་ཚོ་དེ་མོ་ཟིག་རེད་དྲ། འདིའི་ཟོག་རྫི་ར་དེ་མོ་ད་ཡི་ཤེས་ནས་ན་མ་ཤེས་ནས་ན། ད་ཟོག་རྫི་ཟིག་ཤེས་རི་ད་ཚོ་ད་འགྲིག་གི་ད་བཏང་ཡོད་གི་ར། ད་ཁིར་གི་ཟོག་རྫི་ཡི་རྒྱུ་ད་ངས་ཅིག་མི་དགའ་ཁ་ཟིག་རེད། ད་ནོར་དྲ་ནོར་ལུག་དེ་བ་གི་ཁིར་གི་ཅིག་སྔན་ཟིག་གི་ཁིར་གི་འདི་ཐམས་ཅད་གོ་ཁིར་གི་ཡིན་ཟེར་གི་ར་ར། ད་ག་ན་མི་རྒྱུ་འདི་རེད་དྲ། གང་ལྟར་ཀྱང་ཡིན་ན་ར་ད་ཁིར་གི་ཅིག་ཟོག་བདག་ཟིག་ད་ཡིན་ས་མེད་གི། རྒྱུན་དུ་ཁ་རུ་རྒྱུ་ཡི་དོ་དེ་མོ་ཟིག་ད་ཡིན་ས་ཡོད་གི་ར་ར། ད་ཟོག་བདག་ཟིག་རེད་ཟེར་ན་ར་ད་མི་ཤེས་གི། ད་ཨ་གཉིས་གི་འདི་ད་ཞིག་གི་ཉིན་གུང་མ་ཟིག་མ་རེད་མོ། ད་ཟེར་རི་ད་དང་ད་གཉིས་ཀའི་ཁ་བརྡ་ཡི་ཟིག་ད་དྲིན་གྲོགས་ཨ་གཉིས་ཀ་ཕྱིར་ར་ཡོད་ཐོ་ན། ཨ་གཉིས་ཀའི་ནབ་ཅི་ལ་ཁ་བརྡ་ཟིག་ད་ཡི་གོ་གི་ཟིག་ད་རྒན་མོ་གི་ར་ད་ཟིག་ཟིག་རྒད་པོ་གི་ར་ད་ཅི་ད་བདེན་གི་ཟིག་རེད། དེ་མོ་ད་ཟིག་དང་ཨ་ནི་ད་རྒད་པོ་སྔར་བཞིན་དུ་ད་ལུག་རྫི་དག་གོ་ཡིན་ནི་ན་ནོར་རྫི་དག་གོ་ནི་དེ། རྒན་མོ་སྔར་བཞིན་དུ་ད་ནོར་རྫི་ཡིན་ནི་ན་དེ་གི་ད་དང་ཨ་ནི་ད་གཉིས་ཀ་ལོང་ང་ཧར་འགོ་སུར་འགོ་དེ་གི་ད་དང་འོ་སོང་ཟིག་ད་ཕྱི་རུ་སྔར་བཞིན་ད་དེ་གི་ཡེ་ད་དང་ནོར་ལུག་གཉིས་ཀ་མ་ར་དེ་ལས་ཡོང་བས་ནི། ང་སེ་ཟིག་གི་དགའ་མི་མ་ར་ང་སེ་གི་རྫོགས་དང་ད་ནི་ཡོད་ལི་ད་ཅི་ཇུ་ཐུབ་སི་གོ་ཅིག་བཞི་རི་ད་རྒྱ་ཁོག་ཟིག་ཟིག་གང་ནས་བཞོ་ཐུབ་ཀྱི། བཞོ་ཐུབ་མ་ར་སྔར་ཅི་ཤེས་ར་ཡོང་རི་ད་ཚོ་ད་ནབ་ཅི་ལ་ང་ཡང་སྔར་གིན་ཟིག་དེ་ནི་ག་ཉི་ལི་ད་ད་དང་ཡོད་ཟིག་ད་ནི་ཡོད་ལི་ད་ཁིར་གི་ར་ལུག་འདབ་ད་ད་གོ་དེ་སྐོར་དང་ད་ཡོད་ཡོང་བས་ནི། དེ་གི་ད་དང་ད་ཁིར་གི་ནབ་ཅི་ལ་བི། དེ་རི་ད་ཚོ་ད་བ་ཀ་ཁིར་གི་བི་རི་ད་ཚོ་ད་ཤོང་ས་ཁ་མ་ཉི་ནི་དེ་མོ་ཟིག་རེད་ད་ལ། ད་གང་ལྟར་ཀྱང་ནམ་ས་རི་ཁ་ཟིག་ག་ད་ཁིར་གི་ས་དང་ད། ས་དེ་ད་ཚོ་ད་ཨ་ར་ཁྱོད་ལོང་ང་ཡ་ར་འདི་ཤོག་ར་ར་ད་གཉིས་ཀ་ཅི་ཟིག་ཡོད་གི། ད་ཁྱོད་ད་ནི་ཡོད་དེ་བ་ཀ་ད་ཅང་ང་ར་མ་འགྱོ་ད་དགོ་ནི་དོ། དེ་མ་ཚད་ཀ་ནི་ད་ཁྱོད་ཆི་ཟིག་གི་ཅི་ཡོད་གི་ཟིག་རི་ད་ཚོ་ཁི་ཡེ་ན་བ་ན་ཧ་གི་ཟིག་ད་ཡི་གོ་གི་ར་ར། ཟོག་རྫི་ཟིག་ད་ཁི་རྩ་གོ་ན་འདྲ་ཟིག་རེད། ད་ཁྱོད་ཟོག་རྫི་བོ་སོང་ཟིག་རེད་ཅང་བ་ན་མ་ར། ད་ཁོང་གཉིས་ཀ་འདི་གི་ད་ཟོག་རྫི་སོང་བའི་ད་དེ་ད་ཚོ་ཁོ་ཟོག་རྫི་ཡིན་ན་སྐྱོན་མེད་གི་ར་ར། རྒན་མོ་ར་ཟོག་རྫི་འགྱོ་གོ་ནི་ད་ཚོ། ད་གཉིས་ཀ་ཅིག་གཞོན་པ་ར་འདི་གཞོན་པ་ཐམས་ཅད་གོ་ར་ད་བ་ཀི་ཅིག་བཞུགས་ར་མ་ཐུབ་ནི། དེ་མོ་ཟིག་རེད་ཟེར། དེ་གི་བྱ་ཚིག་དེ་གི་བྱ་དེ་ད་ཚོ་ད་ཁིར་གི་ནབ་ཅིག་གི་བྱ་རྒྱུ་ཨ་ཁ་ད་དེ་སྐྱོན་ཡོང་ལ་ཟིག་མ་ར། ད་ནག་དཀར་གི་ཁོ་ཟོག་ཟ་རྒྱུ་ད་དཀར་ནག་གཉིས་ཀར་ཟ་ད་ཁོ་འུ་ལ་འགྱུར་ར་ར། དེ་འདང་རྒྱག་ཅིག་ར་ཡིན་མི་དགོས་གཉིས་ཀའི་བ་ཀི། ཁྱོད་ཚིག་ར་ཡིན་མི་དགོས་ད་བ་ཡི་ར་དེ་མོ་ད་ད་ཅིག་ཡུལ་ནས་ཆེ་གོ་ནས་བི་ད་ད་ཁོ་ར་བཀོད་པ་ཡོང་ནི་མ་ར། ཨ་རེ་ད་ད་དཀར་ནག་གཉིས་ཀར་ཟ་ཁོ་འགྱུར་ཟིག་གི། ད་གཉིས་ཀ་ར་ད་ཡིད་ཙི་ཅ་ཟིག་མ་ཆེ་ཟིག་གོ་ཨ་ཐ་དེ་ན་ད་དེ། ད་དཀར་ནག་གཉིས་ཀ་སྐད་ཀུ་ཅིག་བཏང་ཟེར་གྱི་ད་འོ་ནི་མ་རེད། ད་དེ་མོ་ཟིག་རི་ད་ཚོ་ད་རྩ་ཡོད་ས་ཟིག་ག་འདི་མན་དུ་ནོ་ད་ཁོ་ཐག་ཡིན་ནི། ད་ཟེར་རི་ད་དང་ཀ་ཡིན་ཟིག་སྐབས་དེ་རི་ད་ཚོ་ཡང་གཉིས་ཀའི་འདང་རྒྱབ་གི་རྒྱབ་གི་ད་འདི་གི་ཚོ་རང་ཁེ་གི་ཉལ་ཟིག་འདྲ་ཟིག་མ་རེད་མོ། ད་ཁིར་གི་འདྲི་ན་འདྲ་དེ་མོ་ཟིག་རེད། ད་ཡང་ཁྲིག་ཁྲིག་འོ་ནི་མ་རེད་ཟེར། ད་དེ་མོ་དེ་ཡི་ད་ད་ཟིག་གོ། ཨོ་ད་ཡིན་ཟིག་ཡ། དེ་གི་ད་དང་ནི་ད་ད་ཡ་མཚར་གྱི་རེད། ད་ད་འདོད་ལི་དེ་གི་ཟིག་ར་ཡང་གཉིས་ཀའི་འདང་རྒྱབ་གི་རྒྱབ་གི་ད་ད་ཡིན་གྱི་རེད། ད་ཁིར་གི་ཉིན་ར་འགྲོ་མ་རེད་མོ། གཉིས་ཀའི་ཤེས་ནར་ད་གཞན་པ་གི་མི་ཤེས་གི་ར་ར། ད་ཁིར་གི་འདྲེ་འདྲ་འགྲོ་ད་ད་ཡིན་ནར། ད་འདོད་ཟིག་ད་འདོད་ལི་ད་དང་ནི་ད་ཁིར་གི་ཟོག་རྫི་འགྱོ་གྱི་ཟིག་ན། ད་ཡ་ཟིག་རེད། ད་དང་ད་ཟོག་རྫི་དེ་ཤི་ན་དཀར་གི་ད་ཁི་བ་གི་དཀར་ནག་གི་ག་སྐྱེ་བ་བ་གི་སོང་སྐྱོན་ཟིག་མེད། ད་ཟོག་རྫི་ཟོ་གནས་སྐབས་གི་དགོ་ནི་མ་རེད་ཟེར། ད་ཟེར་གི་ཟེར། ད་ནི་འོ་དེ་ད་ཡ་དེ་དེ་ཤི་ན་དཀར་གི་ད་ངའི་ངའི་གོ། དེ་ས་གོ་རི་ད་ཚོ་ད་ང་སེ་གི་ས་འཇོག་གོ་ཟེར་ཡ། ང་སེ་གི་ས་ནི་མ་ཚད་གི་ནི་ནོར་ནི་འོ་དེ་ཁ་ར་རྒྱག་གོ་ནོ་ཁ་ར་རྒྱག་ཡིན་ནང་ནི་ང་སེ་ཟིག་གི་ལུག་ལ་སོགས་པ་ཐམས་ཅད་གོ་བ་གི་ཚང་སྟེ་ཡི་རྒྱུ་དེ་གོ་ཚང་སྟེ་ཡི་རེད། ད་ཨ་ཡི་ཚིག་དེ་གི་དང་ད་ཁིར་གི་དེ་ལས་ད་འོ་འཇོག་གི་ཟེར། དེ་ལས་འོ་སོང་རི་ད་ཚོ་ད་བ་ཁི་སོང་དཀར་ནག་གཉིས་ཀ་དེ་གི་དེ་ལས་འོ་སོང་ན་ད་ཁིར་གི་གཞུག་ཟིག་ན་འོ་ནི་ན་ང་ཟིག་ན་འོ་ནི་མི་ཤེས་གི། ད་དཀར་ནག་གཉིས་ཀ་ད་རང་ཅིག་ཨེབ་ས་དག་དག་ད་དེ་གི་སྐོར་རི་ད་དང་ནི་ལོང་ང་ཧར་འགོ་སུར་འགོ་ད་གཉིས་ཀ་ཧར་འགོ་སུར་འགོ་ཡི་ད་དང་མི་ཚོགས་ས་དེ་ཅན་ན་འོ་སོང་ན་ར། ད་དེ་གི་ཅིག་ག་ཡི་ཐུབ་ནོ་ད་ཁོ་ཐག་ཟིག་རེད་ཟེར་གོ་གོ་རང་ཅིག་བདག་ཟིག་ཐུབ་ནོ་དེ་ར་ད་ཡ་མཚན་ཟིག་རེད། དེ་གི་ད་དང་ད་ཉི་མ་ཇབ་ཙི་ཟིག་གི་རིང་ང་ད་འབྲེལ་བ་དེ་ན་རྒྱག་རྒྱག་གོ་རྒྱག་གི་ར་ཅང་མེད་སོང་ནར། དེ་ད་དང་ད་དེའི་དགོང་མོ་དེ་དག་དེ་སྔར་བཞིན་དུ་ད་ཁིར་གི་ནོར་ཁྲ་དེ་མོ་དེ་སྔ་སེ་གི་སྐོར་རེ་ཡོང་གི་དེ་གི་ན་ད་དེ་ཅང་སྐུ་ར་དེ་མོ་དེ་ར་དགོ་ནོ་མ་ར་སྔ་ན་ཅིག་འབུད་རྒྱུ་དེ་དག་དེ་ཡིན་ནི་རེད། ད་སྔ་ན་ར་འབུད་མི་དགོ་ནོ་འདྲ་འདྲ་དེ་མོ་དེ་ད་ཁིར་གི་ནོར་ལུག་གཉིས་ཀ་ཅིག་སྐུབ་ནོ་དེ་དག་དེ་ད་ཡ་མཚན་པ་ཟིག་ད་རེད། ད་ ད་ནས་དགོང་མོ་ད་ད་གོ་དེ་ཨ་ཁིར་གི་ཉལ་ར་གོ་ཡང་ཆ་ཡི་ཧ་གི་དེ་གི་ད་དེ་ང་དགོང་མོ་ནས་ཡོད་དེ་ཡང་ཅིག་སྡེ་བ་དེ་ནང་ན་རྒྱག་རྒྱུ་ཙ་གི་དེ་གི་ཟིག་ཡོད་ཚིག་ག་ནས། ད་ཁིར་གི་དེ་གི་ད་དང་ཨ་རོ་ད་ཅི་ད་ནས་ཡོད་དེ་ད་ཁོང་ཚོའི་སྡེ་བ་ནང་ད་ཅི་ཧ་གི་ཟིག་མི་ཉན་གི། ད་ང་ཚོ་དེ་ཟིག་ཅུང་མི་ཉན་གི། དེ་གི་ཐང་རི་ད་ཚོ་ད་ནམ་ཉི་མ་ཟིག་ག་ད་ཁྲིག་ཁྲིག་ནི་མ་རེད། ཡང་ཅིག་གི་ཟིག་ཅིག་ཁྱོད་ཡང་ཅིག་ཚབ་སི་འདྲ་འདྲ་མ་འདི་འདྲ་འདྲ་དོན་དེ་ད་ཚོ་ཅིག་ཡུལ་ར་ཡོང་མི་ཐུབ་ནི་དེ་མོ་ཟིག་རེད། ད་ཚོ་ཡི་ཨ་འཇོག་ག་ཟིག་དེ་གི་རི་ད་ཚོ། ད་ཁིར་གི་བྱ་རྒྱུ་ད་དྲག་རྒྱུ་དྲག་ད་ཚབ་སི་འདྲ་མ་འདི་ར་དེ་མོ་ད་དོན་ན་ར། ད་ཁོ་ཉི་མ་གཅིག་རེ་གཉིས་རེ་ཡུལ་ཡོང་མ་ཐུབ་ནོ་མ་ནི་ཁོ་ཐུབ་རྒྱུ་ཐ། ད་འདི་ནི་ད་ཕྱི་ཐག་གི་ཐག་རིང་ས་ཟིག་ན་ད་ཅིག་མི་ཉན་ནི་ཟིག་ཡོད་དྲ་ར། ད་དེ་དག་གོ་དེ་ཁི་རེ་ཅང་ཁོ་ཤེས་ནས་ར་མར་འདི་ན་ཡོད་ནོ་བྱུང་མི་ཤེས་ཟིག་གི། དེ་གི་སྟེང་ན་ད་ཁོས་སྡེ་བ་ནང་བསྐྱལ་ན་སྡེ་བ་ནང་ད་ར་ད་ར་ཟིག་ག་མ་ཡི་ར་ར། ད་ཁ་རྩང་དེ་རིང་ཁོ་ཟོག་རྫི་ཡིན་ནོ་ཁོ་གི་ནི། ཟོག་རྫི་ཡིན་ནོ་ཁོ་གི་ནི་ཁོ་ཧར་ཚུར་ར་འགྱོ་རྒྱུ་དེ་ར་ཙི་ཙི་ཟིག་དཀའ་གི། དེ་མ་ནི་དགོང་མོ་ཁོ་མཚམས་ན་རི་ཟོ་ཨ་གི་ཅིག་ག་སོང་བ་ད་དང་ནི། ད་ཁོས་གསོད་ཀྱི་ན་ན་ར་གསོད་དགོ་ནི་ར། ད་ཁ་ཆིག་གྲོ་མོ་ད་དག་གོ་ད་ཁོ་ཡིན་ན་མ་ན་དགོ་ནི་རེད། ད་དེ་རིང་ད་དང་ད་ཤ་ཁི་སི་ད་ནི་ད་ཁིར་གི་ར་ཡ་ད་ཨ་སྒོ་ར་ད་ཁྱི་ད་གི་ཕྱི་གི། ད་དུ་མ་ན་ཁྱི་ལུག་ཟིག་གསོ་དགོ་ན་ལུག་ཟིག་གསོ་ལ་ད་ཤི་ར་ཆོག་གོ། ད་དེ་ཡང་ཅིག་གི་ནི་ནོར་ཟིག་གསོ་དགོ་ན་ར་ད་ཁྱི་གསོ་དྲ་ཆོག་གོ། ད་དེ་རིང་ད་ཚོ་ད་ད་ཨ་སྒོ་འདི་ན་ཟོ་མ་ང་ཟིག་ཡོད་ནི་མ་རེད། ད་ཡི་དང་རིང་ད་ཚོ་ད་དྲག་གི་ད་ཁོ་སྔར་བཞིན་དུ་ད་ཁོ་བཀོད་པ་ཡོད་ནི་ཟེར། ད་ཡི་གི་སི་ད་དེ་ཤི་ན་ཀར་གི་དགོང་མོར་ཀི་ར་ད་ཁ་ཡི་མ་ཡི་ཟིག་མཚམས་ན་རི་ཟོ་ངེ་ངེ་ལངས་ཐབས་ཅིག་གོ་རང་མགོ་ཟོ་ཅིག་ཡེར་ཀི་ཡེར་ར་བསྡད་བཏང་ཡི་ནི་མ་ར་ནོར་དང་གི་མཚམས་ད་ཟིག་ག་ཐང་ཟིག་ག་སྤུག་རྡུབ་ཟིག་ཡི་རི་ད་ཚོ་ད་རང་ཅིག་འཇིགས་སར་བ་ཟིག་ལོག་འགྱོ་གི་སི། ལོང་ད་དང་ད་གར་སོང་དར་སོང་གི་ཇིན་གོ་ར་མ་ཁི་གི་ར་ར། ད་ཕྱི་ར་ཐོན་དུས་ད་ཚོ་ཤི་ན་ཀ་རང་ཁིར་གི་ལོག་པ་ར་ཁ་ལ་སོགས་པ་ཐམས་ཅད་གོ་ད་རང་ཅིག་ཐོག་རུ་ཐོག་ནས་ཡོད་དེ་རང་ཆག་ཏོག་གོ་ད་རང་ཡ་མཚན་ཟིག་ད་ཡོད་གི་ཟིག་གི་ར་ར། ད་ཡོད་ན་ར་ད་གཉིས་ཀ་ད་དོག་གོ་ད་ལོ་ཡི་ད་དོག་གི་རེད། ལོ་ཡི་ད་དོག་ན་ར་ད་ཁིར་གི་ཅང་ཁིར་རེ་ཅང་ཤ་གོ་ནི་མ་ར། ད་གཉིས་ཀ་ཚོ་ད་ད་གཉིས་ཀ་རང་དྲིན་ཆེན་ད་ཡ་མཚན་པ་ཟིག་རེད་ལ། ད་ད་ཁིར་གི་ད་ཕྱིར་ཉན་ས་མེད་གི་ཤ་དང་རི་ད་ཚོ་ད་ཁིར་གི་དོན་འདི་ད་ཡ་མཚན་ཟིག་ཡིན་ས་གི་ར་ར། ད་ནི་ཉིན་ཚིག་ཟིག་ད་དེ་གི་ད་དང་སྔ་སེ་རིག་གི་ད་ནོར་ད་དུ་མོ་ད་ནོར་ལུག་ད་ཡ་ར་རྒྱག་རྒྱག་སོ་སོ་གོ་རྒྱ་དང་ནི་ད་ཁིར་གི་ཕྱི་ར་ཐོན་འཇོག་གོ་ཚ་ན་རེ་ཚོ་ཕྱི་ར་ཡོང་གོ་དེ་གི་ད་དང་ཉིན་གང་གོ་ཡོང་ནི་ད་དང་ན་ར་ད་ནོར་ལུག་ད་རང་ཞིག་གི་འཁོར་ཡོང་ནི་ད་དུ་མོ་ཟིག་རེད་ཟེར་གོ། ད་ཉིན་ཚིག་ཟིག་ཡང་ཁིར་གི་ཕྱི་ར་ཡོང་གོ་ད་དང་ཡོང་ནི་ད་ཚིག་ཡོང་ནི་ད་དང་ཡིན་ནི་ད་ཆ་ཡི་ཁ་བརྡ་ཡི་རེད་དེ་གི་རེད་ད་ཚོ། ད་ག་འགར་བྱ་རྒྱུ་ད་ནང་ཀ་ར་གི་ཅི་ལྟ་ཤོ་ན་སོང་། ཨ་ཁུ་དར་རྒན་ད་ཁུ་རུ་མོ་ནི་ཡོད་ནི་མ་རེད་ར། དར་རྒན་ཁུ་རུ་དུ་ཅི་ཤོ་ན་སོང་། ཨ་ཁུ་ཁྱིམ་ཚང་ཕྱི་ཀོ་ཡིན་ནར་དེ་ཧ་ཅིག་གི་ནི་ད་ཨ་ཁུ་ཅིག་ཁོང་གཉིས་ཀ་གོན་པ་ར་ད་ཨ་ཁུ་ནང་ནང་ད་སོགས་པ་ཐམས་ཅད་ཀོ་ཞིག་གི་ཧྲབ་ཧྲུབ་ཡིན་ནར་དུ་མ་ནི་ཅུ་གོན་རྒྱུ་ར་ད་ཐམས་ཅད་ཀོ་ར་ཅིག་སོར་ན་འགྲིག་གི་ད་དང་ཡོད་ནི་དྲ་ར། ད་ཨ་གི་ར་འདི་མོ་དེ་ཕྱོགས་ནི་ར་ཙི་ཙི་ཟིག་སི་སི་ས་མ་ཟིག་ཡིན་ན་ཆོག་གི། ནང་ནམ་ཟིག་ཡིན་ན་ཆོག་གི། ད་ཐམས་ཅད་ཀོ་ར་གི་ཅིག་རྒྱབ་ན་འགྲིག་གི་ཟིག་རེད། ད་ཁིར་གི་བཤད་དེ་ད་སོ་ད་ད་ཟེར་གི་ཟིག་ཡ། ད་དེ་ཁྱེད་གཉིས་ཀྱི་འདང་རྒྱག་གི་མི་རུ་ད་ཁྱེད་གཉིས་ཀྱི་དུ་མོ་དུ་གོ་ཅང་བློ་ས་མ་ཧ་དེ་ད་ཚོ་གི་ཁྱོད་ཅང་ཤེས་ནི་ར་མ་ར། ད་ཕྱི་ཀོ་ཟིག་ཆ་ཆ་ཟིག་ཆ་ཟིག་གོ་ནི་ན་ད་ཐམས་ཅད་ཀོ་གོ་ཅིག་ཤོ་ད་ཟིག་དེ་གི་ད་ཐང་ད་ཉིན་གར་ད་ཆ་ཡི་ཁ་བརྡ་ཡིན་ནི་སོགས་གི་ད་དེ་ཕྱི་ཀོ་ཙ་ཡ་ཟིག་ག་རང་ལུག་སྟོང་ལུག་ཆེན་ད་དུ་མོ་ད་ཚོ་འདི་མོ་འདི་ཡོད་ནར་ཀ་མོ་ཀ་ཡོད་ནར་དེ་རི་ད་ཐང་ད་ཤ་ཟིག་ཐ་ན་རྟ་ལ་སོགས་པ་ཐམས་ཅད་ཀོ་ར་ད་དེ་གི་ད་ཐང་རང་ཟིག་ཡ་མཚན་ད་རང་ཇབ་ཆི་15 23་ཡི་ད་ཐང་དེ་གི་ཡོད་ནར། དེ་ཧང་ཅིག་ག་ནི་ད་ཅིག་ག་ཚོ་ཅིག་ག་ཁྱིམ་ཚང་ཧ་ག་འདྲ་འདྲ་ར་ཡོད་ནར། གླ་བ་ཡོད་གོ་ད་ད་གོ་ད་ར་ཡོད་ནར། ད་དེ་རི་ད་ཐང་ད་ཁིར་ང་ཁིར་གི་བཤད་དེ་ད་ཚོ་འོ་ད་ད་ཡིན་དེ་ད་ཚོ་ད་དྲག་གི་ཟེར་གི་ཟེར། ད་དྲག་གི་ཟེར་བཏང་ནི་ད་སྔར་ཕྱིན་ད་ད་ཁིར་གི་ལུག་ད་ནོར་ད་ད་ད་གོ་དེ་འགྱོ་གོ་རི་ད་ཚོ་ཅང་ཟིག་མ་གི་ར་དེ་ཅིག་ག་བཏང་འགྱོ་ནི་དུ་མོ་ཟིག་རེད་ད་ར། ད་ནི་ཡོད་ལི་ད་སྡེ་བ་ནང་གི་མྱི་ཐམས་ཅད་ཀོ་ད་ཁིར་ཚང་ང་ཅིག་ཡོང་གི་ར་ཡོང་གི་འདུག་ནི། ད་ཁྱེད་ཀྱི་ཚོ་ཚོད་མེད་ད་འདི་མོ་ཟིག་ལོག་ད་ཀྱ་ཁྱེད་ཀྱི་ནབ་ཅི་དོ་གོ་ཨ་ཡོད་ཟེར་རི་འདུག་ན་ངེད་ཀྱི་ནབ་ཅི་སོག་རྩ་བོ་ད་ཟེར་ན། ད་ཡི་གེ་ཡ་མཚར་གྱི་རེད་ད་དང་ད་ཁྱེད་ཀྱི་ད་ཡ་མཚར་ཟིག་རེད། ད་སོག་ཟིག་ག་ད་ཁྱེད་ཀྱི་ནོར་འདི་མོ་མང་ང་ཟིག་ར་ལུག་འདི་མོ་མང་ང་ཟིག་ག་མྱི་ཁིར་ཟིག་གི་སྐོར་གོ་ཟིག་ད་ཅང་ཡོད་དོ་མ་རེད། ད་ཁྱེད་ཀྱི་ནབ་ཅི་དོ་གོ་ར་ད་ཅིག་འདི་མོ་རྩ་ཟིག་ན་ར་ད་ཁྱེད་གཉིས་ཀ་འདི་མོ་ཕྱི་གོ་ཟིག་ཡིན་དུས་ད་ཚོ། ད་ཅིག་སོག་ཟིག་ཟིག་ར་འདི་མོ་ད་རྩ་རྒྱུ་ན་ཧྲ་གི་ཟིག་ད་ཅིག་ར་རུ་སྐུ་ཐམས་ཅད་ཀོ་སྡེ་བ་ནང་ནས་ར་ད་ཅིག་ཅིག་ཤ་ཚ་ནི་ར་འགྲོ་ར་ཇེ་མང་སོང་ནི། ཤ་བ་ཁ་ཅིག་ཐམས་ཅད་ཀི་ར་ཅིག་ཅིག་ཁི་དེ་འཇི་ད་ད་གོ་ད་ཇེ་ཧྲ་སོང་བས། ད་དུ་མོ་ད་ཡེ་གི་ཟེར་གོ་གི་ཡ། ཡེ་གི་ར་ད་ནབ་ཅི་ད་ད་གོ་ད་ཅིག་རིག་རྒྱུ་ན་ཟེར་རི་ད་ཡེ་གི་ཡེ་གི་དེ་གི། ད་ནི་ད་དགོང་ཚིག་ཟིག་ག་ད་ཕྱི་རུ་ཟིག་ག་ད་ཁིར་གི་ཐོན་ད་ཐོན་ཐང་ནི་ད་ཚོ་ད་ཁིར་གི་ད་ཟིག་ད་ཅིག་ཡེ་གི་གི་ར་ད་ཁྱོད་ཅིག་རིག་ན་འདོད་གི་ཟེར་རི་དེ་གོ་གི་ར། ཁྱོད་གཞན་པ་གི་སྔ་ན་འབུད་རྒྱུ་ན་མི་འབུད་ཟེར་གི། མི་འབུད་ཟེར་རི་ད་ཚོ་ད་ཁོ་གཞན་པ་ད་ཡིན་ན་མིན་ན་ད་ཁོ་བ་གི་གཏན་ནས་རིག་མི་ཉན་ནི་ཟེར་གི། གཞན་པ་གི་རིག་གི་མ་འཇུག་ད་ཁོ་འཇིག་རྟེན་འདི་ནས་ད་བ་གི་མྱི་ཟིག་ག་ནབ་ཅི་ཟིག་ག་ད་ཅིག་ཧ་གི་ཟིག་ཡོང་ནོ་ད་ཁྱག་གཟར་ད་གཉིས་ཀ་མ་ནི་ད་ཁོ་ཆོག་ཟིག་ར་མེད། དེ་ཨ་ར་སུན་ཆི་ནི་ད་མྱི་ཟིག་ག་ད་ཁོས་འདྲེ་འདྲེ་ར་མི་ཡིན་འདྲེ་འདྲེ་ཡེ་དྲ་མི་ཉན་ཟེར་གི། ད་ནི་འོ་དེ་ད་གཉིས་ཀྱི་ད་ནབ་ཅི་ད་ད་གོ་ད་ད་སོག་རྩ་བ་སོང་ཟིག་དུ་མོ་ད་ཡེ་ཟིག་ར་ར། ད་དགོང་ཚིག་ཟིག་ག་ད། ད་ཅིག་ནམ་ལངས་ཁ་ས་ཟིག་ག་ད་ཁྱེད་གཉིས་ཀྱི་མར་ཉི་ལ་རྡོ་དྲ་ར། རྡོ་དྲ་ར་ད་ཁོས་དེ་དེ་ཟིག་ཧ་གི་ཟིག་ཁྱེར་ཡོང་ཨ་གོ་ནང་ནམ་ཟིག་ཁྱེར་ཡོང་ཨ། དགོང་མོ་ད་སྔ་སེ་སྔ་སེ་ཟིག་གི་ནས་ད་ཁིར་གེ་ཅིག་ག་བུད་ཐལ་ཟིག་གི། ཡ་ར་ངོ་ཅན་ཟིག་ག་འགེ་རེ་ཟོག་ར་དང་ད་སྐོར་དང་བུད་ཐལ་ར། ད་ཕྱིར་ར་ཡོང་རྒྱུ་ཅང་མེད་གི། ད་དེ་གི་འཐུང་ར་བཏང་དུ་གོ་ནི་མ་རེད། ད་མྱི་གི་སྣུམ་ཚ་ཙུ་ཙུ་སྐོལ་ཡི་དེ་གི་འཐུང་བཏང་ཡིན། དེ་ད་ར་ནམ་ལངས་ཀི་ཁ་ཐུག་ག་ད་རང་ཅིག་ཤུགས་ཙོག་གོ་དེ་ད་རང་ཅིག་གི་ཐོས་རང་དེ་དེ་ད་རང་ཡ་མཚན་ཟིག་ད་ཡོང་གོ་གི། ད་སོག་དུ་ཟིག་དེ་ནས་ད་མྱི་གི་ཡ་ད་སྣབས་ཅི་དེ་ནི་ཁོ་ཐག་རེད། དེ་འདོད་དེ་ད་དང་ཨ་རེ་མ་ཡ་ར་ལངས་དེ་རེ་ད་ཚོ་ད་སྣབས་ཅིག་གི་འཐུང་ད་ར། ཁ་ཟིག་ག་ད་50་60་ཟིག་ད་བཀའ་ཡི་ད་དང་ད་ཡོང་གོ་གི་ར། ཡོང་ཚིག་གི་ནི་ད་ཁར་སང་གི་ཁར་དེ་ཐོན་ཚིག་གི་ནི་ཨ་རེ་མ་ད་གཉིས་ཀ་ར་གཅིག་གི་སོང་ད་དང་ནི། ཁྱོད་གང་ཟིག་ག་སོང་ནས་ཟེར་རི་ད་ཚོ་ཁོ་སོང་ད་དང་ནང་ནམ་ཟིག་ར་ད་དུ་མོ་ད་ཅི་གོན་གྱི་ཟིག་ར་དུ་མོ་ད་གོ་སྒྲིག་གི་ནི་ཟིག་གི། དེའི་ཐ་ལ་ད་ཁ་50་60་བོ་ཧུ་རི་ད་ཚོ་ད་ངེས་ངེས་ད་རང་ང་ཞོག་ནོམ་པ་ཡིན་ན་ཆོག་གི། དེ་ཨ་རི་སུན་ཅིག་ག་དེ་ད་ནོ་ཅ་ལག་ད་མེད་ནི་ཟིག་ག་དེ་ཡང་དྲི་ག་ཟིག་ད་མེད་གི་ཟིག་གོ་ནང་ཁ་50་བོ་ད་རང་། ད་ཁ་ནི་ག་ར་ནག་ནང་ད་ར་ནག་གོ་ད་ཅང་ཡོད་ས་ར་མེད་གི། ད་དོན་ངོ་མ་ཤི་རེ་སོང་ཁམས་ཚན་ག་ར་ནག་ད་ཙི་ཙི་ཟིག་སྡུག་ར་སྡུག་ས་ཡོད་གི། ཨ་རེ་ད་ར་ད་རང་ནང་གང་གང་ནས་མ་ཚད་གི་ནི་ད་རང་ལྟོ་ལ་སོགས་པ་ཐམས་ཅད་གོ་རྩིག་རྒྱུ་ཡོད་ནི་ད་རང་ཆེ་ཐག་ཟིག་ད་རེ་སུ་གོ། ད་ད་ར་ཁ་མ་ལ་སོགས་པ་ཐམས་ཅད་གོ་ར་ཡོད་ག། དེ་ཧ་ཅིག་གི་ནི་ད་གཉིས་ཀ་གོན་རྒྱུ་ལ་སོགས་པ་ཐམས་ཅད་གོ་གསོར་རྒྱུ་ཧམ། དེ་ཧ་ཅིག་གི་ནི་ད་བཙོག་པ་ཚ་ར་ཁྲིག་ལ་སོགས་པ་ཐམས་ཅད་གོ་ད་རང་ཅང་མེད་ནི་ཟིག་ད་མེད་གི་ཟེར་རང་། ད་ནི་འོ་ལི་ད་ཁར་དང་ད་རང་ཅི་ད་ག་ད་རང་ཅིག་ཡ་མཚན་ཁྱིམ་ད་ཚོ་རང་ཅིག་གྲོ་ཁུ་ཟིག་འཛུལ། ད་ཡི་ཟིག་ད་ཐམས་ཅད་གོ་ད་ཁིར་གི་ཨ་ཁུ་གི་དྲིན་ནི་ནི་རེད། སྣབས་ཅིག་གི་དྲིན་རེད་དེ། ད་རེད། ད་ནི་འོ་ལི་ད་ཉིན་ཚིག་ད་བ་ཁི་ཅིག་སྡེ་བ་ནང་གི་ད་ཁིར་གཉིས་ཀ་བ་ཁི་ཅེ་ཞིག་སོང་གི་སོང་གི་སོང་གི་ད་ཁིར་གི་ནང་ནམ་ལ་སོགས་པ་ཐམས་ཅད་གོ་ར་ཇེ་ཧྲ་བོ་སོང་ཟིག་ག། ད་སྡེ་བ་ནང་གི་བ་ཁི་ཅིག་རྒན་པ་རི་ཀ་ར་ད་ཁིར་དང་ཡོང་ངེ་ནི་ད་ཁྱེད་ཀྱི་བ་ཁི་ཅིག་གཡོག་པོ་གླ་བ་གཡོག་ཁུར་ཟིག་བཞག་ན་འགྲིག་གི་ཟེར། ད་དུ་མོ་ད་བཤད་ལི་རང་ང་དེ་གི་ད་བ་ཁི་ཅིག་ཤ་བ་ཁ་ཅིག་ཐམས་ཅད་གོ་ར་ཇེ་མང་སོང་ནི་མ་ཚད་གི་ནི་ད་ཁིར་དང་བ་ཁི་ཅིག་སྡེ་བ་ནང་ནི་ད་ཁ་ཡིན་ནོ་ད་ཡ་མཚན་ད་རེད་ཟེར་གོ། ད་ནི་ད་ཡང་དགོང་མོ་ཟིག་ག་ད་ཁིར་གི་སྣབས་ཆུ་ད་ཐོན་དུས་ད་ཚོ་ད་སྣབས་ཆུ་ལ་སྐྱེ་ཡི་རེད། ད་འུ་ཆི་ར་ད་རྒྱུན་པར་ད་འདི་གི་ད་དང་སོག་ཟེ་ཡིན་མི་གི་ད་ན་ད་མི་འགྲིག་གི། ཨ་གོ་ར་ད་ཆི་ཟེར་རུང་ད་ཆི་གི་ཁྱིམ་ཚང་ཡ་མཚན་གི་ཕྱུག་པོ་ད་ད་གོ་ད་ཡིན་ནར། ཁྱིམ་ཚང་ཕྱུག་པོ་ད་ད་གོ་ད་ཡིན་ནར་དེ་གི་ད་ན་ད་ཨ་གི་ར་གླ་བ་གཡོག་ཁུར་ཟིག་ད་བཞག་ན་འགྲིག་གི་ཟེར་རི་ད་ཚོ། ད་འགྲིག་གི་ཟེར་གི་ཟེར། ད་འགྲིག་གི། གླ་བ་གཡོག་ཁུར་ད་ཐམས་ཅད་གི་ཁོ་བ་གི་ཅང་ཆི་ཟིག་འདྲ་ཟིག་ཡིན་ནི་ར་ཤེས་ནི་མ་ར། ཁྱེད་གཉིས་ཀྱི་བ་གི་ཁོ་ཆི་ཟིག་འདྲ་ཟིག་ཡིན་ནི་བ་གི་ཅང་བཤད་ད་མི་ཉན། ད་ཁྱེད་གཉིས་ཀྱི་བ་གི་མི་ཤེས་ནོ་ད་ད་གོ་དེ་ར་ཁོང་ཁོ་བ་གི་ཤེས་ནི་ཟེར། ན་ཅི་ལ་ཡིན་ད་ཟིག་རེད། ད་མ་ཤི་ལ་བ་གི་གོ་ཆི་ཟིག་ཡིན་ནི་ར་ད་ཆོ་ཟིག་ར་བཤད་མི་དགོ། དེ་གི་ཐང་ན་ད་འུ་ཆོ་གཡོག་པོ་གཡོག་མོ་ཟིག་ཡོད་དེ་ད་ཚོ། ད་ཧར་སར་ནས་འདི་གོ་ནི་དུ་མོ་ཟིག་ད་ཁྱེད་ཀྱི་ར་འདི་ད་གོ་འདི་ད་ད་ནི་འགྱུར་མི་ཉན་ཟེར་གི། ཧར་ནས་སར་ནས་ནི་ཨ་གི་ར་ཆེ་པོ་ན་འདྲ་ཤི་ན་ཐང་ར་ར། ར་འདི་ནང་ནས་ད་ཁོ་བ་གི་འདུག་ར་དགོ། དེ་ཧར་ནས་སར་ནས་ཟིག་ནས་ད་ཁོ་འདུག་ར་མི་ཐུབ་ཟེར་གི། ད་ནི་ད་ཡ་ཟིག་རེད། ད་དང་ད་གཉིས་ཀ་ཕྱུག་པོ་ར་ཡིན་ནི་ར་ར་ནི་ད་ཧར་ནས་སར་ནས་ནི་ད་ཀིར་ཆུང་ར་ར་ད་དུ་མོ་ད་དེ་ཧ་ཅིག་ག་བུ་ར་ར་དུ་མོ་དེ་ར་ཤི་ནི་ཡིན་ས་གོ། ད་ཀིར་དང་ཁྱི་དག་གི་ཁྱིམ་ཚང་ཕྱུག་པོ་ཡིན་ནི་མ་ཟེར་ག་ནི་ད་ལོང་བ་ད་ད་གོ་ད་ཀིར་དང་ད་ཐེ་མི་ད་ས་གོ་གི། ཧར་ནས་སར་ནས་དེ་ད་ཁི་རེ་ཅང་སོག་པ་ན་འདྲ་ར་ཡོང་ན་ཡོད་ས་མེད་གི། ཀིར་དང་གི་རྩི་བ་གཞན་པ་གི་ཁྱིམ་ཚང་ར་ཡོང་ན་ཡོད་ས་མེད་གི། ད་ཁིར་དང་ཕྱུག་པོ་རེད་ལ་དེ་ཁུ་གི་ནི་ད་ཅིག་ལོང་བ་ཅན་ན་ཡ་ར་སོག་ཁིར་དང་གི་སོག་རྒྱ་ཡེ་སོང་ན་གཞན་པ་གི་སོག་ཡོང་ན་ར་ད་ཅང་ཁ་ན་རྩ་ར་དེ་ར་ཡོང་ས་མེད་གི། ད་ཁིར་དང་གི་ཁྱི་དག་གི་མང་ནོ་ཁུ་གི་ནི། ད་ཡིས། དེ་ཡི་ད་ལྟ་ནི་ད་ཁིར་དང་གི་ར་ད་ཅིག་གཡོག་པོ་གཡོག་མོ་ཟེར་གོ་ནི་རེད་ལ། ད་ཅིག་མྱི་སྐྱ་ར་ད་མང་ང་རྩ་ཟིག་ད་ཁྱིམ་ཚང་ར་ཉམ་ཆུང་ར་དུ་མོ་དེ་འུ་ཚོ་ཅིག་ནོར་རྫི་འདྲ་འདྲ་ལུག་རྫི་འདྲ་འདྲ་དེ་ཡི་ཧ་ར་སིར་ཅིག་ག་ནི་ད་ཅིག་ནང་ར་དང་དེ་ག་འདི་འདྲ་འདྲ་བཞོ་མ་བཞོ་འདི་འདྲ་འདྲ་ད་དུ་མོ་བ་གི་རིམ་བཞིན་དུ་ད་བ་གི་ཇེ་དགོ་ཇེ་དགོ་ཇེ་དགོ་ད་བ་གི་མང་ང་ཟིག་གི་ལོག་སོང་ཟིག་ར་ར། ད་ཁིར་དང་ད་རང་ཁྱི་དག་གི་ད་ཁྱིམ་ཚང་ཕྱུག་པོ་ད་ཡིན་ནི་རེད། ད་རང་གཡོག་པོ་གཡོག་མོ་ཟིག་ཡོད་ནི་ད་སྡེ་བ་ནང་ནས་ར་ད་ཞིག་གི་ད་བཟའ་ཟླ་གཉིས་ཀ་དེ་རིགས་ད་ཚོ་ད་ང་ཞིག་གི་ཁས་ལེན་ནི་ད་ཡ་མཚན་པ་ཡིན་ས་གོ། ད་ང་གཡོག་པོ་གཡོག་མོ་ད་ཐམས་ཅད་གོ་ར་ད་གཉིས་ཀའི་གོན་རྒྱུ་ར་ད་ཐམས་ཅད་གོ་རང་ཅིག་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་ཐམས་ཅད་གོ་ར་ད་ཁྱི་དག་གི་ཧྲ་གི་བཞུགས་ད་ཡིན་ཟིག་ད་ཡིན་ནི་ཡོད་ཚིག་གི་ནི་ད་སྡེ་བ་ནང་སྔ་ན་དེ་ན་བ་གི་རྒྱག་རྒྱུ་གོ་རྒྱུ་དུ་མོ་དེ་ར་བ་གི་ཆོ་ཚིག་ར་མེད་ནི་དུ་མོ་ཟིག་རེད་ཟེར་གོ་གི། ཨ་རེ་ད་ད་ཁ་སང་གི་ར་རྙིང་བ་བོ་དེའི་ནང་ནས་ད་གཉིས་ཀ་ར་ཡིན་ན་མིན་ན་དེའི་ནང་ནས་འདུག་གོ་ནི། ད་གཞན་པ་གི་ར་སོ་མ་ར་དུ་མོ་ད་ཤུགས་ན་ར་དེའི་ནང་ནས་ད་གླ་བ་གཡོག་ཁོ་ཏྲ་ལ་སོགས་པ་ཐམས་ཅད་གོ་འདུག་གི་བཞག་ནི་མ་ཚད་གི་ནི་ར་ཉག་དེའི་ནང་ད་ཉག་གཅིག་ར་ཡོང་གི་མ་ཅིག་ག་ད་གཉིས་ཀྱི་མ་ཞིག་ག་ཟེར་གོ་ནི་རེད་ལ། ད་དེའི་ནང་བདག་ར་དུ་མོ་དེ་རྒྱུ་རེད་ད་ར་ད་ནབ་ཅི་ད་དགོང་མོ་ཚོ་ད་ལི་དེ་གི་ན་ར་ད་ཅང་དགོང་མོ་ད་ནི་དེའི་ནང་ནས་ཅང་བ་གི་འདུག་གི་ར་མ་འཇུག་ག་ཆ་བོ་ཡི་གེ་བ་གི་ཅིག་དེའི་ནང་ནས་ད་ལི་ད་དུ་མོ་ཡིན་ཟིག་ད་ནི་ད་ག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 ི་ད་ཉིན་ཚིག་གི་ཉིན་ཚིག་ཟིག་ག་ད་ནབ་ཅིག་གི་ད་ཟེར་གི་ཟེར་ཨ་ར། ད་དོ་དགོང་ད་ཁོ་དོན་དག་ཟིག་ག་ད་རྩ་ཟིག་སྒྲུབ་རྒྱུ་ཡོད་ད་ར། ཡིན་ན་མིན་ན་ད་ཅིག་ཁོ་སྒྲུབ་རོགས་ཟིག་ཡེ་གོ། ད་ཁོ་སྔོན་ཆད་སྔོན་ཆད་ཟིག་ག་ད་ཅིག་གི་བ་གི་ཁོ་ཧ་གི་ཡི་དང་། འཇོག་མི་ཟིག་ག་ད་ཁྱི་ཐག་ཟིག་ཅི་དང་ར་ར། ད་དེ་རིང་ད་ཁོས་འདང་རྒྱབ་གི་རྒྱབ་གི་ད་ཁིར་གི་ཧ་གི་ཡེ་གོ། ད་ཁིར་གི་ཆི་འདྲ་མ་ད་ཁི་མེ་ལག་འཇིག་རྒྱུ་ཡིན། ད་ཡི་དང་རི་ཐ་ཚོ་ད་ཁིར་གི་མྱི་ཡིན་ནོ་ཁུ་གི་ནས་ད་བ་གི་ཅིག་བ་གི་ཐ་ཁིར་ད་ཁི་ག་ཡི་དང་ན་ཁུ་ཧ་གི་ར་འགའ་འཇོག་ད་ཁིར་གི་ཁི་ལག་བཞག་དང་རི་ཐ་ཚོ་མི་ཉན་གི། ཡིན་ན་མ་ད་ད་ཁི་ལག་ཟིག་ད་འཇོག་གོ་ཟེར། དེ་གི་ད་དང་ད་བཤད་གི་ཟེར།